ཧེ་ལོ་ཧེ་ལོ། འཛམ་གླིང་ཡུལ་གྲུ་ཁག་ལ་བཞུགས་མཁན་ཨ་ནི་བོད་རིགས་སྤུན་ཟླ་རྣམས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་ཨ་ནི་དུས་གསུམ་གྱི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་གནམ་གཤིས་འདི་འདྲའི་ཡག་པོ་ཅིག་སྒང་ལ་ཡ་ཁ་བརྡ་ཆུང་ཆུང་བྱེད་ན་བསམ་སོང་ར། ད་ང་ཚོ་མི་གཅིག་ཡིན་པའི་ཆ་ནས་འཛམ་གླིང་གི་ནང་ལ་མི་གཅིག་ཡིན་པའི་ཆ་ནས་ཨ་ནི་ང་ཚོའི་གི་མི་ཚེ་སྐྱེལ་སྟངས་མ་འདྲ་བ་ཚང་མ་ལ་མ་འདྲ་བ་མ་འདྲ་བ་ཡོད་རེད་བ། ཇར་ནི་མ་འདྲ་མ་འདྲ་ཅིག་ཡོད་རེད་བ། ད་ང་ཚོའི་གི་མི་ཚང་མས་གི་སྐད་ཆ་བཤད་པའི་གི་བརྒྱུད་རིམ་གྱི་ནང་ལ་ག་རེ་བཤད་ཡོད་ཟེར་ན། ང་ཚོའི་མི་ཚེ་ཟེར་གཅིག་མ་གཏོགས་ཡོད་མ་རེད། སྐྱིད་པོ་སོ་སོ་མ་བཏང་ན་སྡུག་པོ་མིས་བཏང་གི་རེད་ཟེར་ཅིག་འདི་བཤད་བསྡད་ཡོད་རེད། ཡིན་ན་དོན་དངོས་པོའི་ཐོག་ལ་ལག་ལེན་གྱི་ཐོག་ལ་ practical wise གི་ཐོག་ལ་ཨ་ནི་ང་ཚོ་ལམ་ཁ་བརླག་གི་ཡོད་རེད་བ། ད་འཛམ་བུ་གླིང་འདི་ག་འདྲའི་ཅིག་བཟོས་བཞག་འདུག་རེད་བ། དང་པོ་འདི་རེད་བ། ང་ཚོ་ཚང་མ་གཅིག་གིས་གཅིག་ལ་བརྟེན་ནས་ཆགས་བསྡད་ཡོད་རེད་ད། གཅིག་གིས་གཅིག་ལ་ཡ་བརྟེན་ནས་ཆགས་བསྡད་ཡོད་རེད། ཕར་ཕྱོགས་དེ་མེད་ན་ཚུར་ཕྱོགས་ཡོད་མ་རེད། ཚུར་ཕྱོགས་མེད་ན་ཕར་ཕྱོགས་ཡོད་མ་རེད། འདི་ཆགས་བསྡད་ཡོད་རེད། ཀོན་སེབ་འདི་རེད་ད་ང་ཚོ་རེད་བ། ལྟ་གྲུབ། ད་ཡིན་ནའི་ང་རང་ཚོ་ལམ་ཁ་སོ་སོའི་མདུན་ལ་འགྲོ་ཡོང་དུས་གང་ལ་འགྲོ་སྟངས་དེ་ཁ་ཁ། ཁ་ཤས་ལ་ཁག་པོ། ཁ་ཤས་ལ་ལས་སླ་བོ། ཁ་ཤས་ལ་དཔེ་མ་སྲིད་ཀྱི་ལས་སླ་བོ། ཁ་ཤས་ད་གང་ལྟར་ལས་རིམ་མང་པོ་ཅིག་ཆགས་བསྡད་ཡོད་ད་རེད་བ། འདི་སུ་ལ་ཐུག་གི་ཡོད་རེད་ལབ་ན་སོ་སོ་རང་ལ་ཐུག་གི་ཡོད་རེད། ད་གང་ལྟར་སྨན་ཅིག་ཡིན་ན་སྨན་འདི་གནས་སྐབས་དྲག་ཡས་ཅིག་བཟོ་ཡས་ཀྱི་སྨན་འདི་མ་གཏོགས་ཅིག་གི་ཝེལ་ནེས་སྒང་ལ་རེད་བ། མེད་པ་ཆགས་ཡས་འདི་འདྲས་ཀྱི་བཟོ་ཡས་འདི་འདྲས་བཟོ་གི་ཡོད་མ་རེད། བསམ་བློ་བཏང་གི་ཡོད་མ་རེད། རི་སར་ཆི་གི་བྱེད་ཀྱི་ཐབས་ལམ་ཁོ་རང་གི་འཚོལ་ཐུབ་ཀྱི་ཡོད་མ་རེད། ད་འདི་འདྲས་འགྲོ་བསྡད་ཡོད་རེད་ད། ད་དཔེར་ན་ཀེན་སར་ཨ་ནི་སི་ཊེཇ་གཉིས་པ་གསུམ་པ་སླེབས་ཡོང་དུས་སྒང་ལ་མི་འགྲོ་གི་ཡོད་རེད་བ། ད་མི་ཀེན་སར་ཚོ་མང་ཆེ་འགྲོ་གི་ཡོད་རེད་བ། ད་ཝེལ་ནེས་སྒང་བཟོ་གི་ཡོད་མ་རེད་ད། འདི་དང་འདི་འདྲ་བའི་གི་དཔེར་ན་མཉེན་ཆས། ང་རང་ཚོ་གི་ད་ཊེག་ནོ་ལོ་ཇི་ལབ་ཀྱི་རེད་བ། དེང་སང་གི་ཨ་ནི་འཕྲུལ་ཆས་འདི་གའི་གི་ཡར་ཐོན་ཅན་ཆགས་ཡོད་དུས་སྒང་ལ། འཕྲུལ་ཆས་འདི་གའི་གི་ལས་སླ་བོ་ཅིག་བཟོས་ཡོད་དུས་སྒང་ལ་ཡིན་ནའི། ང་རང་ཚོ་གི་རང་ཉིད་རང་གི་མགོན་ལ་རེད་བ་ད། སོ་སོ་རང་རེད་ལབ་དགོས་རེད་བ་ད་མེན་གཙོ་བོ་དེ། ཡིན་ནའི། ང་རང་ཚོ་ལ་ཡ། འཕྲལ་ཕུགས་རྒྱང་གསུམ་ལ་ཡ། ཨ་ནི་ཕན་ཐོགས་དང་གནོད་གཉིས་མར་ལྟ་བ་ཡིན་ན་གཏིང་ཟབ་པོ་ལྟ་བ་ཡིན་ན། ཕན་ཐོགས་ཡོད་རེད། གནོད་སྐྱེལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། དཔེར་ན་མཉེན་ཆས་བསམ་བློ་ཞིག་བཏང་བ་ཡིན་ན་མཉེན་ཆས་གཅིག་གིས་གཅིག་ལ་ཧུག་ཆགས་བསྡད་ཡོད་རེད། འདི་མེད་ན་འདི་མེད་པ་དགོས་ཀྱི་ཡོད་རེད། འདི་ཡོད་ན་འདི་དགོས་ཀྱི་ཡོད་རེད། གཞན་པ་ཅིག་འདི་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། ཚང་མ་གཅིག་གིས་གཅིག་ལ་བརྟེན་ནས་ཆགས་བསྡད་ཡོད་རེད། ད་དཔེར་ན་ཊེ་སི་ལ་གློག་གི་མོ་ཊ་འདི་ད་ཨི་ལོན་མཱ་སིག་ད་ཁོས་ཀྱི་འོག་ལ་ཚང་མ་མགོ་སྒུར་དགོས་ཀྱི་ཡོད་རེད་ད། ཊེ་སི་ལ་ཡོད་པ་རིགས་འདི་ཚོ་ཚང་མ། ཁོས་ཀྱི་བ་ཊན་གཅིག་གི་སྒང་ལ་ཁྱེད་རང་མོ་ཊ་འགྲོ་ཡ་མེད་རྒྱུ་བཟོས་ཡོད་རེད་ད། ཁོའི་ལག་པ་ལ་ཡོད་རེད། ཁྱེད་རང་གི་སྐོར་ཚང་མ་ཁོའི་ལག་པ་ལ་ཡོད་རེད། ཁོས་ཀྱི་ཡ་བ་ཊན་ཨོན་ཨོཕ་བྱེད་མ་བྱེད་ཅིག་ཆགས་བསྡད་ཡོད་རེད། ཁྱེད་རང་གི་ལོ་རྒྱུས་ཚང་མ་ཁོའི་རྩ་ལ་ཡོད་རེད། མི་གཅིག་གིས་གཅིག་འོག་ལ་བཙན་དབང་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ད། ད་ད་ག་ནང་ད་ང་རང་ཚོ་བེང་ཡིན་ན་རེད། དངོས་གནས་བསམ་བློ་བཏང་བ་ན་དཔེར་ན་ཁང་པ། སོ་སོ་ཁང་པ་ཡག་པོ་བསམ་བློ་བཏང་དང་འཛམ་བུ་གླིང་འདི་གི་ནང་ལ་སོ་སོ་ག་བ་གནས་ཡོད་པ་ཡིན་ན་ཀྱེ། འདི་གི་ཁང་པ་འདི་དག་ཡོད་ཟེར་བ་ཅིག་མ་གཏོགས་ས་ཆ་དག་ཡོད་མ་རེད་བ། ཡག་པོ་ཅིག་བསམ་བློ་བཏང་ན། ད་ང་ཚོའི་གི་སེམས་ཟེར་འདི་མེན་འདི་ང་རང་ཚོ་གཙོ་བོ་འདི་སེམས་འདི་ཆགས་ཡོད་ད། སེམས་ཀྱི་ན་ཚ་བཟོ་གི་ཡོད་རེད། སེམས་ཀྱིས་སོ་སོ་སོ་དགྲ་བཟོ་གི་ཡོད་རེད། སེམས་ཀྱིས་མཚམས་མཚམས་དགའ་བོ་བཟོ་གི་ཡོད་རེད། སྐྱིད་པོ་བཟོ་གི་ཡོད་རེད། འདི་ཚང་མ་སོ་སོ་རང་གིས་ཨ་ནི་བཟོས་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ ང་རང་ཚོ་གི་རྒྱུད་འདི་གཅིག་གིས་གཅིག་ལ་བརྟེན་བསྡད་ཡོད་རེད་བ། ཨིན་ཊར་ཌི་པེན་ཌེན་ཊི་ཆགས་བསྡད་ཡོད་རེད། དེ་ཡིན་ན་ད་སོ་སོའི་གི་བསམ་པ་འདི་གི་ཨ་ནི་གུ་ཡངས་དང་བསམ་བློ། གུ་ཡངས་དང་བསམ་བློ་རྒྱ་ཆེན་པོ་འདི་བཏང་ཤེས་ཀྱི་མེད་པ་ཡིན་ན། ཨ་ནི་གཤིས་ཀ་བྲན་གཡོག་ཆགས་ཀྱི་ཡོད་རེད། རེད་འདུག་རེད་མི་འདུག་འཛམ་བུ་གླིང་གི་ནང་ལ་ག་འདྲ་མོ་ག་འདྲ་ཅིག་ཡིན་ན་ཚང་མ་གཏན་དུ་གནས་པ་འདི་འདྲའི་གང་ཡང་ཡོད་མ་རེད། ད་ཡིན་ནའི་སེམས་ཀྱི་རྒྱུད་ནི་མི་ཤི་འགྲོ་མཁན་ཅིག་སེམས་ཀྱི་རྒྱུད་ནི་ཡར་ལངས་ཡས་འདུག་བ། འདི་འདྲའི་ཡང་གནས་སྟངས་ཅིག་ཆགས་ཀྱི་འདུག་བ། མི་ཁ་ཤས། དཔེར་ན། སེམས་ཀྱི་སྒོམ་ཉམས་ལེན་དུས་རྒྱུན་དུ་ཤུགས་ཆེན་པོ་ཞེ་པོ་ཅིག་ཉམས་ལེན་ཆེན་པོ། ཨ་ནི་འདི་འདྲ་བྱེད་བསྡད་མཁན་འདི་གས་ཀྱིས་ཨ་ནི་ཐུགས་དམ་ལ་བསྡད་ཐུབ་ཀྱི་ཡོད་རེད་བ། རེད་བ། སེམས་ཀྱི་ནུས་པ་ཤུགས་ཆེན་པོ་ཡོད་ན། ཨ་ནི་སེམས་སྐྱེ་བ་ཕྱི་མ་འདི་ཡང་སོ་སོའི་གི་ཨ་ནི་ག་ལ་གང་འཚམ་ཅིག་ཡ་དྲན་པ་འདི་ལེན་ཐུབ་ཀྱི་ཡོད་རེད་བ། ད་ལྟ་ཉེ་ཆར་སྤུ་གུ་གཅིག་གིས་སྔོན་མ་ག་ས་ཁོ་བསད་འདུག་བ། གཅིག་གིས་བསད་འདུག་ད་བསད་མཁན་འདི་རྩད་གཅོད་བྱེད་མ་ཐུབ་འདུག་ཁོ་རང་སྐྱེ་བ་ལེན་ནས་ཁོ་རང་གིས་འདི་བྱེད་ཀྱི་འདུག་བ། བསད་མཁན་འདི་སྟོན་གྱི་འདུག་བ། ཁ་སང་འདུག་བ་གཅིག་གི་ནང་ངས་ཊེན་ཌིང་བི་ཌི་ཡོ་ཞིག་ནང་མཐོང་སོང་འདུག་བ། རྒྱ་གར་ནང་རེད་ཤག་གང་ལྟར་སེམས་ཟེར་ཡ་དེ་དཔེ་མ་སྲིད་ཀྱི་ནུས་པ་ཆེན་པོ་རེད་འདུག་ད་ང་ཚོ་བོད་པའི་གི་ལས་དབང་འདི་ཨ་ནི་སེམས་ཁྲལ་རྐྱང་རྐྱང་གི་ནང་ལ་འཁོར་ནས་བསྡད་ཀྱི་ཡོད་རེད། ཨ་ནི་སྙིང་རྗེ་སྐྱེ་སྟངས་འདི་ནོར། སྙིང་རྗེ་གི་ཡུལ་འདི་ལ་ཡ་ཨ་ནི་ཡུལ་འདི་སྤྲད་ས་ལ་ཡ་སྤྲད་སྟངས་མ་ཤེས་པ་བྱས། དཔེར་ན། ང་ཚོ་ཕྱི་རྒྱལ་ཁབ་ལ་བསྡད་མཁན་ད་བསམ་བློ་ཞིག་བཏང་དང་། ང་ཚོ་བོད་པ་ཚང་མ་རེད་བ། འཛམ་བུ་གླིང་ན་འཐོར་བསྡད་ཡོད་རེད་བ། སོ་སོ་ཕ་མ་སྤུན་མཆེད་ཚང་མ་གཡུག་ཁ་ཤས་སོ་སོ་ཁྱོ་ག་བཟའ་ཚང་སྤུ་གུ་བཞག་ནས་ཨ་ནི་ཕྱི་རྒྱལ་ཁབ་ལ་ཡ་ད་ཡག་པོ་ཆགས་ཡ་ཆེད་དུ་ཚང་མ་ནི་ཡོང་ཐུབ་ཀྱི་ཡོད་མ་རེད། དང་པོ་ཐོབ་རྒྱག་ཚང་མ་ཡོང་ཐུབ་ཀྱི་ཡོད་མ་རེད་དེ། དེ་ནི་ཁ་ཤས་པེ་ཤག་སྤྲད་དེ་འདྲ་ཅིག་ཡོང་གི་ཡོད་རེད་བ། ད་དེ་ཚོ་ཡོང་བསྡད་མཁན་དེ་ཚོ་བརྒྱུད་རིམ་ད་ང་རང་ཚོ་ཚང་མ་དེ་འདྲ་རང་རེད། ད་ལས་དབང་འདི་རེད་བ། ཡོང་གི་རེད། ཕ་མ་ཁ་བྲལ་ནས། ད་ཁ་ཤས་ལོ་མང་པོ་རྗེས་ལ་ཤོག་གུ་རག་མ་རག་ད་གནས་སྟངས་མང་པོ་ཅིག་ཡོང་གི་ཡོད་རེད། ད་དེ་འདྲའི་ཡོང་བའི་སྐབས་ལ་དེ་ནི་ཁ་ཤས་ཕ་མ་གྲོངས། ཐུག་ཡ་མ་རག་ལོ་མང་པོ། ཁ་ཤས་སོ་སོ་སྤུན་མཆེད་བར་དུ་ལ་ཡ་བར་ཆད་ཆགས། ཨ་ནི་གནས་སྟངས་འདྲ་མི་འདྲ་ཅིག་ཆགས་ཡོང་དུས་སྒང་ལ། འདི་འདྲའི་གི་གནས་སྟངས་མང་པོ་ཅིག་སྒང་ལ་དཀའ་ངལ་གཅིག་གཉིས་པ་འདི་ཨ་ནི་ཕྱི་རྒྱལ་ཁབ་ལ་བསྡད་པའི་སྐབས་ལ་དཀའ་ལས་ཤེས་མ་ཤེས་བརྒྱབ། པེ་ཤག་འདི་དཔེ་ཁྲག་གསོག་རྣག་གསོག་བྱས་ནས་དཀའ་ལས་བརྒྱབ་ནས། དགུན་ཁ་ལ་དཔེ་ཁོ་རང་མའི་ནས་20་30་དེ་བ་ལ་ལས་ཀ་བྱས་ནས་ལག་པ་འཁུམ་ཡ་འདི་འདྲའི་ལས་ཀ་བྱས་ནས་ད་ནང་ལ་བཏང་གི་ཡོད་རེད། ཕ་མ་ལ་བཏང་གི་ཡོད་རེད། སྤུ་གུ་ལ་བཏང་གི། སྤུན་ཀྱག་ལ་བཏང་གི་ཡོད་རེད། ད་ཁ་ཤས་ཀྱིས་སྙིང་རྗེ་བྱེད་མ་ཤེས་ལབ་ཡ་དེ་ཁ་ཤས་ཀྱིས་ངས་ག་རེ་མཐོང་གི་འདུག་ལབ་ན། ཨ་ནི་སྤུན་ཀྱག་ལ་ཤེས་མ་ཤེས་བཏང་། སོ་སོ་དེ་ལ་དཔེ་མྱངས་ནས་རེད་བ། ཟ་ཡ་འཐུང་ཡ་མེད་ན་དཔེ་ཁོ་རང་དཔེ་བསྲི་ཚགས་བྱས་ནས་བྱས་བྱས་ནང་མི་རྐྱང་བཏང་། ཕ་གི་ལ་རྒྱས་སྤྲོས་ཞུ་བཏང་བསྡད་མཁན་དེ་རེད། རྫིག་པོ་བྱེད་བསྡད་མཁན། མོ་ཊ་སྦག་སྦག་ཚང་མ་ཡོད་བསྡད་རྒྱུ། ད་འདི་སྒང་ལ་ད་དུང་རྒྱས་སྤྲོས་བྱས་ནས་ཕ་གི་སྐྱིད་པོ་བཏང་། འདི་ནས་ནི་བཏང་རྐྱང་བྱས། ཕ་གི་ལ་ནི་སྐད་ཆ་སྙན་པོ་འདྲ་བཤད། ད་ང་དཔེ་མྱང་གི་འདུག་ད་ང་ཅིག་བྱེད་དགོས་འདུག་རྒྱ་གར་ལ་ནི་མི་ཚང་མ་ཨེ་འདྲ་རེད་ཤག་ང་ལ་ཅིག་དགོས་འདུག་ཨ་ནི་དེ་ནས་ནི་སྤུན་ཀྱག་དེ་གས་དཀའ་ལས་བརྒྱབ་ནས་ད་ཡིན་གྱི་རེད་བསམ་ནས་ཕ་གི་སྙིང་རྗེ་ཅིག་དགོས་རེད་བསམ། དངོས་ཡོད་དེ་གི་གནས་སྟངས་མ་མཐོང་བཅུག་སྒང་ལ་འདི་ག་རེ་ཡོད་རེད་ལབ་ན། སོ་སོ་གི་སྡུག་བསྔལ་མྱང་རྒྱུ་གཅིག་དཀའ་ལས་མྱངས་རོ། བསྲི་ཚགས་བྱེད་པ་གཅིག་བྱས། ཟ་མ་ནུས་འཐུང་མ་ནུས། སོ་སོ་རྒས་མ་རེད་གོ་ནི་རྒས། ཟ་ཡ་དེ་མ་རག་ཕ་གའི་སྤུན་མཆེད་དེ་ཚོ་སྐྱིད་པོ་བཏང་སྟངས་དེ་དཔེ་ཁོ་ར་spending lavishly ལབ་རོ། ད་ཨིན་ཇི་སྐྱོ་དཔེ་རྒྱས་སྤྲོས་ཁོ་ར་བཏང་ནི་རྫིག་པོ་བྱས་ནི་དེ་འདྲས་བྱས་དེ་ངས་ཡང་མང་པོ་མཐོང་ཡ་ཡོད་རེད་རོ། ད་འདི་ག་རེ་སླེབས་ཀྱི་རེད། ག་རེ་སླེབས་ཀྱི་རེད་ལབ་ན། ཕར་ཕྱོགས་འདི་སྐྱིད་པོ་བཏང་བསྡད་མཁན་འདི་མི་ཚེ་འཕྲོ་བརླག་གཅིག་འགྲོ་གི་ཡོད་རེད། གང་ཡིན་ཟེར་ན་ཁོས་ཀྱི་ནུས་པ་བཏོན་ཡ་གི་སོ་སོ་ལ་ནུས་པ་ཅིག་ཡོད་རེད། ཚོང་རྒྱག་ཡ་ན་ཚོང་ཆེན་པོ་རྒྱག་ཡ་དེ་འདྲས་ཀྱི་ནུས་པ་ཡོད་རེད། སོ་སོ་དཀའ་ལས་རྒྱག་ནས་ཅིག་བག་ཆགས་བཞག་ཡ་རེད། མི་སོ་སོ་ལ་མི་རེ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 ་ལ་ཡ་ཁྱད་ཆོས་ཊེ་ལེན་ཊི་ལོགས་ཀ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 ་ཡོད་རེད། འདི་སྟོན་ཡ་རག་གི་ཡོད་མ་རེད། གང་ཡིན་ཟེར་ན་པེ་ཤག་ཅིག་རག་གི་ཡོད་རེད། དེ་ནས་ནི་ཅིག་རག་ཡོང་གི་ཡོད་རེད། ཨ་ནི་སྦྱིན་བདག་ལ་རྒྱབ་གཉེར་དང་འདི་གས་ཀྱིས་ང་ཚོ་ཕར་ཕྱོགས་མི་ཚེ་འཕྲོ་བརླག་འགྲོ་གི་ཡོད་རེད། ཚུར་ཕྱོགས་ནས་པེ་ཤ་བཏང་མཁན་འདི་གས་ད་ཕར་ཕྱོགས་མི་ཚེ་འཕྲོ་བརླག་འགྲོ་ཡ་གཅིག་པུ་མ་རེད། སྡིག་པ་གིས་འཁྱེར་དགོས་རེད་བ། ཕར་ཕྱོགས་འདི་གིས་དཀའ་ལས་རྒྱག་རྒྱུ་པེ་ཤ་འདི་འཁྱེར་དགོས་རེད་བ། གང་ལྟར་འདི་འདྲའི་གི་སྙིང་རྗེ། ང་རང་ཚོ་ནོར་འཁྱོག་གི་ལམ་ཁ་མང་པོ་ཞིག་འགྲོ་གི་ཡོད་རེད་བ། ད་འདི་འདྲའི་གི་བྱས་ནས་རོ་ང་རང་ཚོ་གི་ཨ་ནི་མི་མང་པོ་ཅིག་གིས་ཕྱི་རྒྱལ་ཁབ་བསྡད་མཁན་གྱི་དཀའ་ལས་བརྒྱབ་ནས་ནང་མི་ལ་བཏང་ནས་ནང་མི་ཕ་གི་ལ་ཨ་ནི་བན་བོན་ལྷུག་ལྷུག་བསྡད་སྐྱིད་པོ་བཏང་ནས་འཕྲོ་བརླག་འགྲོ་རྒྱུ་མང་པོ་ཡོད་རེད། ད་འདི་འཕྲོ་བརླག་པེ་ཤ་གཅིག་པུ་གི་ཕ་གི་བཏང་ནས་སྐྱིད་པོ་བཏང་ནས་ཕ་གི་ལ་འཕྲོ་བརླག་འགྲོ་རྒྱུ་མ་རེད། ད་སོ་སོ་མི་ཚེ་འཕྲོ་བརླག་ཅིག་འགྲོ་ཡོད་རེད། འོ་གནས་སྟངས་འདི་འདྲ་ཅིག་ཆགས་བསྡད་ཡོད་རེད་བ། གཅིག་འདི་རེད། ད་གཉིས་པ་འདི་ང་རང་ཚོ་གི་ཨ་ནི་བོད་པ་སྐྱབས་བཅོལ་བ་ད་འཛམ་བུ་གླིང་ཡུལ་གྲུ་ཁག་ལ་འཐོར་བསྡད་རྒྱུ་འདི་ཚོ་རེད་བ། གཅིག་ག་རེ་ཡོད་རེད་ལབ་ན་ང་ཚོས་གཅིག་གིས་གཅིག་ལ་ཡ་ནེཊ་ཝརཀ་དེ་ཡོད་མ་རེད། ཨ་ནི་ལས་ཀ་ཡིན་ན་རེད། ཨ་ནི་ལས་ཀ་གཅིག་གིས་གཅིག་ལ་ཡ་ད་རོགས་པ་བྱེད་ཡ་ད་འདི་འདྲ་གི་ནེཊ་ཝརཀ་ཡོད་མ་རེད། ཕྱི་རྒྱལ་ཁབ་ཡིན་ན་ང་རང་ཚོ་ལུང་པ་ག་བ་ཡིན་ན་སོ་སོ་སོ་ནེ་བར་ཧུཌ་ལབ་ཀྱི་འདུག་ནེ་བར་ཧུཌ་ཡན་ཆད་ནས་ལིང་ཡོད་ད་ཚང་མ་ལ། སོ་སོ་སོ་ཡ་ཨ་ནི་དྲ་རྒྱ་ཆུང་ཆུང་བཟོས་ནེ་བར་ཧུཌ་གི་ནང་ལོགས་ལ་ཡ་ད། ཁྱིམ་མཚེས་འདི་གི་གཡས་གཡོན་ནང་ལོགས་ལ་ཡ་ག་རེ་ག་རེ་གནས་སྟངས་ཡོང་གི་འདུག་ག་རེ་ག་རེ་སྲུང་སྐྱོབ་དགོས་ཀྱི་འདུག་དེ་འདྲས་ཀྱི་ཐོག་ལ་ཡ་ཨ་ནི་སོ་སོ་སོ་གི་ཡ་ཨ་ནི་གུ་རུབ་དེ་འདྲས་བཟོས་བཞག་ཡོད་རེད་རོ། ང་ཚོ་བོད་པའི་སྤྱི་ཚོགས་ནང་ཡོད་མ་རེད་ད། ཨ་ནི་ང་རང་ཚོ་གི་ཨ་ནི་ཀོ་མུ་ནི་ཊི་གི་ནང་ལོགས་ལ་ཡ་རོ། ང་རང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ། ཨ་ནི་ཡར་རྒྱས་ག་རེ་བཏང་དགོས་འདུག་གཅིག་གིས་གཅིག་ལ་ཡ་ད་འདི་གི་ང་རང་ཚོ་གི་འདི་ཊོ་རོན་ཊོ་གི་ནང་ལོགས་ལ་ཡ་དཀའ་ངལ་འཕྲད་རྒྱུ་འདི་ཚོ་ལ་ཐབས་ལམ་ག་རེ་འཚོལ་དགོས་འདུག་དཀའ་ངལ་འཕྲད་མཁན་འདི་ཚོ་གི་ཁ་སང་ནས་ལབ་ཡས་དང་ཨ་ནི་ཕ་གི་ལ་ཡ་གཅིག་ཀོ་མུ་ནི་ཊི་གི་ནང་ལོགས་ལ་ཡ་ཚོགས་པའི་བརྒྱུད་ནས་ཡ་ཚོགས་གཙོ་བརྒྱུད་ནས་ཡ་ལབ་པ་ཡིན་ན་ཨ་ནི་འདི་གནས་སྟངས་མང་པོ་ཅིག་སེལ་གྱི་རེད་བ། ང་ཚོ་བོད་པ་ཡར་རྒྱས་འགྲོ་གི་རེད་བ། དེ་ཡོད་མ་རེད་ང་ཚོ། རོ། ང་རང་ཚོ་ང་རང་ཚོ་རང་རང་དཀའ་ངལ་འཕྲད་དུས་སྐྱོ་དུས་ནོ་ཡིབ་ནི་འདི་རེད། ཨོ་ལབ་རྒྱུ་ཡོད་མ་རེད། ངོ་ཚ་བོ་རེད། འདི་འདྲའི་གནས་སྟངས་ཅིག་བཤད་བསྡད་ཀྱི་རེད། དེ་ནས་ང་རང་ཚོ་ང་རང་ཚོ་གནས་ཚུལ་ཅིག་ག་ལ་བར་ད། རྐྱེན་ངན་འདི་འདྲ་བྱུང་བ་ཡིན་ན་ལབ་ཀྱི་མ་རེད། གཞན་པ་ང་ཚོ་སྤྱི་ཚོགས་འདི་ཚོ་འཛམ་བུ་གླིང་གཞན་པའི་སྤྱི་ཚོགས་དང་གཅིག་པ་གཅིག་རྐྱང་ཆགས་བསྡད་རེད། ག་འདྲ་ཆགས་བསྡད་རེད་ལབ་ན། ང་ཚོའི་གི་དེའི་གི་ད་ཊོ་རོན་ཊོ་གི་ནང་ལ་སྤྱི་ཚོགས་ཀྱི་ནང་ལ་ག་རེ་ཡོད་རེད། འཛམ་བུ་གླིང་གི་ག་རེ་ཡག་སྡུག་ག་རེ་བྱེད་ཀྱི་ཡོད་ན་ང་ཚོ་གིས་བྱེད་ཀྱི་ཡོད་རེད། དེ་ལ་ང་ཚོ་དེ་ལ་ཀ་རའིམ་ཡོད་རེད། བོད་པའི་ནང་ལ་ཀ་རའིམ་ཡོད་རེད། ཨོ་བོད་པའི་ནང་ལ་རྐུ་མ་ཇག་པ་ཡོད་རེད། ཨོ་ད་འདི་ན་བོད་པའི་གི་ཚང་མ་ཡོད་རེད་ད། སྤྱི་ཚོགས་ག་རེ་བྱེད་ཀྱི་ཡོད་མེད་ཚང་མ་ང་ཚོ་ཡོད་རེད། བྱས་ཙང་མཐའ་སྡོམ་འདི་ག་རེ་ཞུ་གི་ཡོད་ལབ་ན། རང་ཉིད་རང་གི་མགོན་ཟེར་དེ་སེམས་པའི་གི་སོ་སོ་སེམས་པ་འདི་ག་འདྲས་ཅིག་དགོས་ཀྱི་ཡོད་རེད་ལབ་ན། སོ་སོའི་གི་སྤུན་མཆེད། སོ་སོ་ནང་མི་ཡག་པོ་ཆགས་སྙིང་བྲོ་གི་ཡོད་ན། དང་པོ་དེ་སོ་སོ་སོ་ཕར་ཕྱོགས་དེ་ཁོ་རང་ཁོ་རང་སྣབས་ཐུག་བརྡབ་བཅུག་བརྡབ་ནས་ཡར་ལངས་ནས་བརྡབ་ན་ན་ཚ་ག་ཚད་འདུག་ག་ཚད་ན་གི་འདུག་འདི་གི་ཉམས་མྱོང་འདི་བསགས་ན་ཁོས་གི་རྗེས་ལ་ཨ་ནི་མ་བརྡབ་པའི་གི་ཐབས་ལམ་ཅིག་འཚོལ་གི་རེད། གལ་སྲིད་ཉི་མ་རྟག་པར་ཁྱེད་རང་གི་ཁ་ལ་ཡ་ཐུར་མ་བརྒྱབ་ནས་བླུགས་བསྡད་པ་ཡིན་ན། ཁོའི་ཁ་ལག་ཟ་སྟངས་ཤེས་ཀྱི་མ་རེད། རྗེས་ལ་ཁ་ལག་ཁོ་སྒུག་བསྡད་ཀྱི་རེད། ཁ་ལ་ངའི་ཁ་ནས་ཐུར་མ་ག་དུས་བླུགས་ཡོང་བསམ་ནས་སྒུག་བསྡད་ཀྱི་རེད། ཁ་ལག་སོ་སོས་ཟ་སྟངས་ཤེས་ཀྱི་མ་རེད། མི་སུ་འདྲ་ཅིག་ཡིན་ན། དམིགས་བསལ་གྱི་སོ་སོ་གི་སྤུ་གུ་དེ་ཨིན་ཌི་པེན་ཌེན་ཊི་བཞག་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། སོ་སོ་སྤུ་གུ་འཚར་ལོངས་ལ་རེད་བ། འཚར་ལོངས་དེ་ལ་ཡ་ཨ་ནི་སྤུ་གུ་གི་སྐབས་ལ་རེད་བ། ད་ kids journey འཚར་ལོངས་འདི་གི་སྐབས་ལ་ཡ་ཨིན་ཌི་པེན་ཌེན་ཊི་འདི་གལ་ཆེན་པོ་རེད། ཨིན་ཌི་པེན་ཌེན་ཊི་ལབ་ན་ག་རེ་བྱེད་ན་བྱེད་བཅུག་ཁོ་མཆོངས་ན་མཆོངས་ཤི་ན་ཤི་བཞག་ཤོག་ལབ་ཡ་འདི་ལབ་ཀྱི་ཡོད་མ་རེད། ཨིན་ཌི་པེན་ཌེན་ཊི་འདི། སྤུ་གུ་གི་རང་དབང་ཚད་དང་ལྡན་པ་ཅིག་སྤྲད་ནས་འདི་གི་མཉམ་དུ་ལ་ཨ་ནི་སོ་སོའི་གི་སྤུ་གུ་ལ་ཡ་ལམ་ཁ་ཡག་ག་དེ་སྟོན་ཡས་ཀྱི་བསླབ་བྱ་འདི་རྒྱབ་དགོས་པ་རེད། ཡིན་ནའི་བསླབ་བྱ་འདི་ཉི་མ་རྟག་པར་ཞིག་རྒྱག་ཡ་ཡོད་མ་རེད། ཉི་མ་རྟག་པར་མ་ཎི་བགྲང་བགྲང་བགྲང་བསྡད་པ་ཡིན་ན་ཁོ་ཨམ་ཅོག་འདི་ནང་ལ་སུན་ནས་ཨ་ནི་རྗེས་ལ་འདི་ཨམ་ཅོག་འདི་ཁོ་ཞེ་མེད་རྒྱག་གི་རེད། འདི་སྐད་ཆ་ཚིག་འདི། ང་ཚོ་ད་ག་ནང་ད་ང་རང་ཚོ་གི་བོད་པའི་གི་ནང་ལ་ བོད་པ་ཡག་པོ་གཅིག་ཡག་པོ་གཉིས་ཡག་པོ་གཅིག་ཡག་པོ་དེ་འདྲས་ང་རང་ཚོ་གི་མ་ཡིན་པ་གི་ཡིན་པ་བཟོ་ཡས་ཤིག་འདུག་བ། ད་ཅིག་ཕན་ཊ་སི་ཝོལ་ནང་བསྡད་ཀྱི་ཡོད་པ་འདྲ་བོ་ཅིག་འཛམ་གླིང་གཞན་པའི་གི་ནང་ལ་ཅིག་མ་འདྲ་བ་ཅིག་བྱེད་ཀྱི་ཡོད་པ་འདྲ་བོ་ཅིག་འདི་འདྲའི་སྐད་ཆ་བཤད་བསྡད་པ་ནི་ལ་དག་གི་མ་རེད། དཔེར་ན་ང་ཚོ་ལབ་ཀྱི་རེད་བ། ད་ཕྲུ་གུ་ལ་ནང་པ་ཆོས་ལ་ནི་ང་ཚོ་སེམས་པ་དཔེ་བཟང་པོ་བྱེད་དགོས་རེད། ང་ཚོ་སེམས་པ་བཟང་པོ་དཔེ་ཡོད་རེད། ད་ང་ཚོ་མི་རིགས་དཔེ་ཧང་སང་ཡས་ཀྱི་མ་འདྲ་བ་འདི་འདྲ་བཤད་བསྡད་པ་ན་ཕྲུ་གུ་གིས་ག་རེ་བསམ་གྱི་རེད། དང་པོ་ཁྱེད་རང་སོ་སོ་གི་ཕ་མ་ལ་ག་རེ་བསམ་གྱི་རེད་ལབ་ན། ང་ཉི་མ་རྟག་པར་ཁྱོད་རང་གཉིས་ཨ་ཕ་ཨ་མ་གཉིས་ཀ་མཐོང་གི་འདུག་ཁྱོད་གཉིས་ནི་དེ་འདྲས་མི་འདུག་ང་ལ་དེ་འདྲས་ག་ཅི་ནས་མ་ཡོང་བཤད་ཀྱི་ཡོད་ལབ་ཀྱི་རེད་བ། མ་ལབ་ན་བསམ་གྱི་རེད་བ། སྐད་ཆ་མ་རུང་བའི་བཤད་པ་ཡིན་ན་བྱས་ཙང་སྤུ་གུ་ལ་ཟུག་གི་ཡོད་མ་རེད། སྤུ་གུ་ལ་ཟུག་ཡས་དེ་དངོས་འབྲེལ་གྱི་རན་པ་སྐད་ཆ་བཤད་དགོས་ཀྱི་རེད། སྤུ་གུ་གཅིག་ལ་ཡ་ད་རྐྱེན་ངན་འཕྲད་པ་ཡིན་ན་རྐྱེན་ངན་འདི་གི་ཐོག་ལ་འགྲེལ་བཤད་རྒྱག་ནས་རོ། དེ་འདྲས་མ་འོངས་པ་ལ་མ་བྱེད་ཨ། དེ་འདྲས་བྱེད་ན་ཡག་པོ་ཡོད་མ་རེད། ད་འདི་བྱེད་ན་འདི་ཆགས་ཀྱི་རེད། ད་དུང་འདི་སྒང་ལ་འདི་ལ་སྡུག་རུ་ཆགས་ཀྱི་རེད། དེ་འདྲས་ཅིག་གི་འགྲེལ་བཤད་བརྒྱབ་ནས་སྤུ་གུ་གི་འཚར་ལོངས་ཀྱི་སྐྱོང་སྟངས་དེ་འདྲས་ཅིག་བྱས་པ་ཡིན་ན། སྤུ་གུ་དེ་དོན་དང་ལྡན་པ་གི་བསམ་བློ་བཏང་སྟངས་ཡག་པོ་ཅིག་ཆགས་ཀྱི་རེད། གཞན་པ་ཕ་མ་ཁ་ཤས་ང་རང་ཚོ་རྒྱ་གར་ལ་ཕ་མ་དེ་ཚོ་སློབ་སྦྱོང་ག་འདྲས་བྱེད་ཀྱི་ཡོད། ཁ་ཤས་ཀྱིས་དཔེ་མ་སྲིད་སི་ཊིག་བྱས་ནས་ཨ་ནི་སློབ་སྦྱོང་འདི་བྱས་ཡོང་དུས་སྒང་ལ་སྤུ་གུ་འདི་མཐར་ཕྱིན་པ་ཅིག་ཞེ་པོ་ཅིག་སག་སེས་ཕུལ་ལབ་དགོས་རེད་བ། ད་ཅིག་དཔེ་ཞེ་པོ་ཡག་པོ་ཆགས་ཡ་དེ་འདྲས་ཐོན་ཡ་དེ་འདྲས་ཡོང་གི་མི་འདུག་བ། འདི་ང་ཚོ་ལ་སྐྱོན་ཅིག་ཡོད་ཙང་གི་ཆགས་ཀྱི་ཡོད་རེད་བ། རེད་བ། ཕ་མའི་གི་སྤུ་གུ་ལ་རེད་བ། ཨེག་ཛམ་པལ་ཡག་ཤོས་དེ་དུས་རྒྱུན་སོ་སོ་ཕ་མ་གཉིས་ནང་ལ་བྱེད་སྟངས་བསྡད་ལུགས་བསྡད་སྟངས་བསྡད་ལུགས་འདི་ཚོ་ལྟ་ནས་རེད་བ། ཁོ་ཚོས་ཀྱི་འདི་ལ་དཔག་པའི་བྱེད་ཀྱི་རེད། ཁོ་ཚོས་ཕ་མ་ག་འདྲ་ཡོད་ན་འདི་བྱེད་ཀྱི་རེད། དང་པོ་འདི་ལ་རེད་བ། དེ་འདིའི་སྒང་ལ་ཨ་ནི་སློབ་གསོ་རན་པ། མ་རན་པ་ཁྱོན་སྤྲད་ཡ་ཡོད་མ་རེད། རེད་བ། དཔེར་ན་སོ་སོ་ཐ་མག་གཏོང་གི་ཡོད་ན་ཁྱོད་ཐ་མག་གཏོང་མ་ཡོང་ཨ། ཐ་མག་གཏོང་ན་དཔེ་སྡུག་ཅག་ཅིག་ཅིག་ལབ་ཡང་སོ་སོ་ཡིན་མདོག་ཁ་པོ་གཏོང་བསྡད་པ་ཡིན་ན། འདི་སློབ་གསོ་འདི་ཟུག་གི་ཡོད་མ་རེད། ཡང་མིན་ན། ཐ་མག་འདི་གཏོང་བ་གི་སོ་སོ་གི་དཀའ་ངལ་འདི་བཤད་བྱས་རེད་བ། ཨ་ནི། གོམས་སྟངས་འདི་ག་འདྲས་གོམས་ཀྱི་འདུག་གོམས་ཚར་ནས་ང་བློས་གཡུག་ཐུབ་ཀྱི་མི་འདུག་ལབ་ཡ་ཅིག་ཡོད་རེད་བ། འདི་འདྲས་ཀྱི་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན་ཨ་ནི་སྤུ་གུ་འདི་ལ་ཕན་ཐོགས་ཀྱི་རེད་བ། མ་ཡིན་པ་བྱེད་མ་ཡོང་ཨ་ལབ་པ་ཡིན་ན། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ད་རྡོག་རྡོག་བཤད་པ་ཡིན་ན་ང་ཚོ་བོད་པ་ཚོ་དེ་སེམས་པ་གུ་ཡངས་བྱས། ཕྱིའི་རྒྱལ་ཁབ་ལ་སླེབས་མཁན་འདི་ཚོ་ཚང་མ་ད་དངོས་གནས་ཁོ་རང་ཚང་མ་ལ་དཀའ་ངལ་སྡུག་བསྔལ་ཚང་མ་ལ་ཡོད་རེད། སོ་སོ་ནང་མི་ལྟ་དགོས་རེད། རྒྱ་གར་ལ་སོ་སོ་སྤུན་མཆེད་ལྟ་དགོས་རེད། ཅིག་མང་པོ་ཅིག་ཡོད་དུས་སྒང་ལ་འདི་གི་སྒང་ལ་ལས་ཀ་ཁག་པོ་ཅིག་བྱས། དཀའ་ངལ་མང་པོ་ཆགས་ཡོང་དུས་འདི་འདྲའི་ཅིག་སྐབས་ལ་མཚམས་མཚམས་སོ་སོ་གུ་ཡངས་བཏང་སྟངས་ཀྱི་བསམ་བློ་བཏང་སྟངས་འདི་ངས་ཁྱད་པར་ཐོག་ལ་ད་རིང་ངས་འགྲེལ་བཤད་རྒྱག་དགོས་པའི་རྒྱུ་མཚན་འདི་རེད། བསམ་བློ་འདི་གུ་ཡངས་ཆེ་བཏང་། སྤྱི་ཚོགས་ཀྱི་ནང་ལ་ད་ང་ཚོའི་ད་ལྟའི་ནང་ལ་འཁྲུག་ཆ་དོད་པོ་འདི་གཅིག་གིས་གཅིག་ལ་དགྲ་ག་རེ་བྱས་ནས་བཟོ་གི་ཡོད་རེད། མདོ་སྟོད་མདོ་སྨད་དབུས་གཙང་གསུམ་ཀ་ནང་མི་གཅིག་གི་ནང་ལ་ཡོད་རེད་ཚང་མ། ད་འདི་དབྱེ་བ་ག་རེ་བྱས་ནས་ཕྱེ་གི་ཡོད་རེད་བ། ད་ང་ཚོས་གནས་སྟངས་མང་པོ་ཅིག་སྒང་ལ་བྲུས་ནས་བཟོ་གི་འདུག་བ། བྲུས་ནས། གཅིག་གིས་གཅིག་ལ་སྐད་ཆ་དེ་སྦྱར་ནས་རྒྱབ་ལོགས་ལ་ཨ་ནི་ཆབ་སྲིད་ནག་པོ་བཙལ་ནས་ང་ཚོ་ཚང་མ་དགྲ་བཟོས་ནས། ཐ་ན་བཟའ་ཚང་དེ་འདྲས་འཁྲུག་བསྡད་མཁན་དེ་འདྲས་སྐད་ཆ་གོ་མྱོང་ངས་སྔོན་མ་འོས་ཤོག་སྐབས་ལ། དེ་འདྲས་བྱུང་བ་རེད་ད། དཔེ་ཐབས་སྐྱོ་བོ་རེད་བ་འདི་ཚོ། སེམས་པ་གུ་ཡངས་མེད་པའི་གི་རྟགས། སེམས་པའི་གི་བསམ་བློ་བཏང་ཤེས་ཀྱི་མེད་པའི་གི་རྟགས། འདི་འདྲས་ཅིག་ཆགས་བསྡད་ཡོད་རེད་གནད་འགག་བོད་པ་ཚོ་རེད་བ། བསམ་བློ་གུ་ཡངས་འདི། བསམ་བློ་གུ་ཡངས་འདི་གལ་ཆེན་པོ་ཞེ་པོ་རེད། རྣམ་པ་ཚོ་ངོས་ནས་སེམས་པ་གུ་ཡངས་པོ་བྱས་བསམ་བློ་རྒྱ་ཆེན་པོ་བཏང་། ཨ་ནི་ང་རང་ཚོ་ནང་ཁུལ་ལ་ཡ་ཨ་ནི་འཁྲུག་ཆ་དོད་པོ་མ་བཟོས། ང་རང་ཚོ་ནང་ཁུལ་ལ་ཡ་འཆམ་མཐུན་གྱི་ཐོག་ལ་ཡ་མང་ལས། འདི་ཆོལ་ཁ་ཆོས་ལུགས་ཀྱི་ལྟོ་གང་ཡང་རག་གི་མ་རེད། གལ་སྲིད་སོ་སོ་གི་ལུང་ཚན་གཅིག་པ་གཅིག་པ་ཐབས་ལམ་ཞུ་འཚལ་ནས་ཨ་ནི་གཅིག་བྱས་པ་ཡིན་ནའི་རོ། གཅིག་སོ་སོ་གི་ཆབ་སྲིད་སྒང་ལ་བླངས་ཐུབ་པའི་ཡོད་པའི་དབང་དུ་བཏང་ན་གི་སོ་སོ་ལ་ཕན་ཐོགས་ཡས་ཀྱི་བསམ་བློ་བཏང་ཡས་ཡོད་མ་རེད། ཕན་ཐོགས་ཀྱི་རེད་བསམ་གི་བསམ་རྒྱུ་ཡོད་མ་རེད། དེ་ནོར་འཁྲུལ་ཆེན་པོ་ཞིག་ཆགས་ཀྱི་རེད། དེ་མི་གཅིག་གི་དོན་དག་ལ་བསམ་བློ་ཆགས་ཀྱི་ཡོད་མ་རེད་བ། གནས་སྟངས་འདི་འདྲ་རེད་རོ། ཨ་ནི་ཚང་མ་མཐའ་སྡོམ་འདི་ལ་ཡ། ངས་ཀྱི་ཞུ་ཡས་གཅིག་ལ་སེམས་པ་གུ་ཡངས་པོ་བྱས། སེམས་པ་སྐྱིད་པོ་བྱས། ན་ཚ་ཡོང་ཡས་ཚང་མ་སེམས་ནས་ཡོང་གི་ཡོད་རེད། ད་གཞན་པ་མ་རེད། ད་ན་ཚ་འདི་ཚོ་ཀླད་ཀྱོག་འདི་འདྲ་གས་གང་ཡང་མ་རེད། ན་ཚ་ཤུགས་ཆེ་ཤོས་ཅིག་སེམས་ནས་བཟོ་གི་ཡོད་ཟེར་གྱི་ཡོད་རེད། ན་ཚ་འདི། ན་ཚ་ཚང་མ་སེམས་ནས་བཟོ་གི་ཡོད་རེད། སྐྱིད་པོ་སྡུག་པོ་ལབ་ཡས་དེ་ཚང་མ་སེམས་ནས་ཆགས་ཀྱི་ཡོད་ཟེར་གྱི་ཡོད་རེད། ད་སོ་སོ་རང་གིས་བཟོ་གི་ཡོད་རེད་ཟེར་གྱི་ཡོད་རེད། དགྲ་ཟེར་ན་འཛམ་བུ་གླིང་ནང་དགྲ་ཡོད་མ་རེད་ལབ་ཀྱི་ཡོད་རེད། སོ་སོ་སེམས་ཀྱིས་བཟོ་གི་ཡོད་རེད་ལབ་ཀྱི་ཡོད་རེད། ད་དགྲ་ལབ་ན་ག་རེ་ལབ་ཀྱི་ཡོད་རེད་ལབ་ན་རྒྱ་མི་གཅིག་པུ་དགྲ་དེ་སྐད་ཤེས་ཀྱི་ཡོད་མ་རེད། ད་དགྲ་ཟེར་དེ་སོ་སོ་ལ་ཨ་ནི་མ་རུངས་པ་མང་པོ་ཅིག་ཡོང་གི་འདུག་བ། འདི་ཚང་མ་སུས་བཟོ་གི་ཡོད་རེད་ལབ་ན་སོ་སོ་སེམས་ཀྱིས་བཟོ་གི་ཡོད་རེད་ལབ་ཀྱི་ཡོད་རེད། ད་མཐའ་སྡོམ་འདི་ཡིན། ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།